དེ་ནས་འཇིག་རྟེན་འདི་ན་འོ་སྐད་གྲགས་ཆེ་ཡ་ཅིག་ཡོད་རེད། དེ་དེ་ག་འདི་རེད་ཟེར་ན་དེ་འཆི་བ་མི་རྟག་པ་ཟེར། འཆི་བ་མི་རྟག་པ་ཟེར་གྱི་དེ་སྐྲག་དགོས་ས་དྲང་མོ་རེད། རྒྱུ་མཚན་ཅི་རེད་ཟེར་བསམ་བློ་ཞིག་གཏོང་དགོས་ན་ང་ཚོ་ཚང་མ་ལ་འཆི་བ་མི་རྟག་པ་ཟེར་ཤི་ཟེར་གྱི་དེ་འོང་ཐག་ཆོད། དེ་ཡང་ཤི་ཟེར་གྱི་དེ་ཁོ་མྱི་དྲང་མོ་རེད། དེ་ནས་ཁོ་མྱི་དྲང་མོ་ཡིན་ཟེར་གྱི་རེད་ཟེར་ན་ཁོ་མཐོ་རྒྱལ་པོ་དམའ་དྲང་པོ་ཐམས་ཅད་ཀྱི་ངོ་འཛིན་ལ། ཁོ་ཤི་འདྲེ་ཤི་ཟེར་འོང་བ་རེད། གང་དཔོན་པོ་འཛམ་གླིང་གི་དབང་སྒྱུར་བྱེད་ཐུབ་མཁན་གྱི་རྒྱལ་པོ། འཛམ་བུ་གླིང་ལ་སྐད་གྲགས་ཡོད་མཁན། འཛམ་བུ་གླིང་ལ་ཁོ་འདྲ་གི་གཏམ་རྒྱུད་མེད་མཁན་དེ་ནང་གི་ལ་ཁོ་རྒྱུག་ཕོད། ཁོས་ཆད་པ་བཅད་ཕོད། ཁོ་ཚབས་ཆེན་རང་མོ་ཅི་ཟེར་ཡིན། དེ་ནས་མཐོ་རྒྱལ་པོ་དམའ་དྲང་པོ་གང་དཔོན་པོ་ཟེར། ལྷ་བླ་མ་ཅི་མི་དགོས་ཅི་སུ་མི་དགོས་སུ། ཅི་འདྲ་གི་འཇིགས་པ། ཅི་འདྲ་གི་སྐད་གྲགས་ཆེན། ཅི་འདྲ་གི་མཁས་པ། ཅི་འདྲ་གི་རྩོམ་པ། ཅི་འདྲ་གི་ཉམས་ལེན་ཅན། ཅི་འདྲ་གི་སྒོམ་པ། ཅི་འདྲ་གི་ཐོས་བསམ་པ། ཅི་མི་དགོས་ཅི་དེ་ཡིན་ན་ཡང་འཆི་བ་མི་རྟག་པ་གི་ཆད་པ་བཅད་ཕོད་ལེ་རེད། དེ་དག་གི་མགོ་གི་རྒྱུག་ཕོད། སྔན་མ་ལ་ཆ་མཚོན་པ་ཡིན་ན་སངས་རྒྱས་ཤཱཀྱ་ཐུབ་པ་གི་ལ་ཡང་འཆི་བ་མི་རྟག་པ་གདུལ་བྱ་ཐུན་མོང་གི་སྣང་ཚུལ་བྱས་ན་རྒྱུག་ཟེར། ཁོང་དགུང་ལོ་80་གི་དུས་ལ་ཤི་ནས་ཕེབས་སོང་། འཛམ་བུ་གླིང་དབང་སྒྱུར་བྱེད་ཐུབ་མཁན་གྱི་འཁོར་ལོས་སྒྱུར་རྒྱལ་པོ་ཟེར་ནས་དེ་འདྲ་དྲང་མོ་ཡིན་ཟེར། དེ་ཐམས་ཅད་ཀྱི་རྒྱུད་ནས་རྫོགས་འགྲོ་ཚར། དེ་ནས་ཡང་འཆི་བ་མི་རྟག་པ་དེ་གི་འཛིན་ལེ་མ་རེད། ཁོ་ལ་སྙིང་རྗེ་ཡོད་ལེ་མ་རེད། ཅི་འདྲ་གི་སེམས་ཅན་ཉམ་ཐག་པ་ན་ལ་ཁད་ཤི་ལ་ཁད་སྤྲང་པོ་སྤྲེའུ་ལག་ནང་ཐོག་ནས་ད་ནང་ཟ་རྒྱུ་ད་ནང་དུ་རེ་ཟ་རྒྱུ་དུ་རེ་སྤྲོ་འདུག་གི་མི་ཅིག་ཡིན་ན་ཡང་ཁོ་དེ་ལ་ཡང་ཁོས་ཆད་པ་བཅད་རེད། དེ་ལ་ཡང་ཁོ་རྒྱུག་ལེ་རེད། དེ་ཡང་ཁོས་རྫོགས་འགྲོ་རེད། དེ་ནས་འཆི་བ་མི་རྟག་པ་ཟེར་རྒྱུ་དེ་ད་དྲག་རྒན་ཆེ་ཆུང་སུ་གཅིག་ལ་ངོ་བལྟ་ན་རེད། ངོ་འཛིན་ན། འཇིག་རྟེན་ན་ཆོས་ཆད་པ་བཅད་མཁན་གྱི་རྒྱ་གར་གྱི་སྲིད་གཞུང་ཡིན་ན་འདྲ། བླ་མ་རྒན་པ་ཡིན་ན་འདྲ། སྡེ་གྲོང་ཚོ་ཡིན་ན་ཕལ་ཆེར་གྱི་ངོ་ཆུང་ཆུང་དང་མྱི་ངོ་བལྟ་རྒྱུ་ངོ་བལྟ། སྡུག་རིགས་སྡུག་ཚད་ཆོས་ཆད་པ་བཅད། དེ་ནས་ངན་རིགས་ངན་ཚད་ཐམས་ཅད་ལ་དེ་ནས་དཔེ་རྒྱན་དང་ལས་ཀ་དེ་འདྲ་ཆུང་ཆུང་རེད། འཆི་བ་མི་རྟག་པ་དེ་མ་རེད། གྲོང་དགོས་ན་འཆི་བ་མི་རྟག་པ་དང་འཆི་བདག་གཤིན་རྗེ་ཟེར་མཁན་དེ་ཡི་གྲོང་དེ་སུ་གཅིག་ཡོད། དེ་ནས་མཐོ་དམན་དྲག་རྒན་ཐམས་ཅད་ཀྱི་ལ་བྲོས་ས་དང་ག་ས་ཡོད་མ་རེད། རྒྱ་གར་རྒྱ་ནག་གང་བྲོས་སོང་ན་ཡང་བྲོས་ས་དང་ག་ས་ཡོད་མ་རེད། ས་འོག་ལ་དོང་བརྐོས་ནས་ལྕགས་སྒམ་གྱི་ནང་འཛུལ་ནས་ས་འོག་འཛུལ་བསྡད་ན་ཡང་འཆི་བ་མི་རྟག་པ་དེ་ས་འོག་ཙམ། ཕྱི་རྒྱལ་ལ་བྲོས་སོང་ན་ཕྱི་རྒྱལ་ནང་ཤི་འགྲོ་རེད། འཆི་བ་མི་རྟག་པ་དེ་དེ་ན་བཀག་ཚར། རྒྱ་ནག་ལ་བུད་སོང་ན་རྒྱ་ནག་རྒྱ་གར་ལ་བུད་སོང་ན་རྒྱ་གར། འཛམ་བུ་གླིང་གི་ས་ཡི་གནས་ག་ན་དང་ག་ན་སོང་ག་ན་དང་ག་ན་བྲོས་ན་ཁོས་བཀག་བརྩིས་ཚར། ང་རུ་ག་ན་བཙལ་ཡོད་ལེ་དེ་ན། གནམ་ནང་ཅུང་ཅུང་འཕུར་བསྡད་ན་ཡང་གནམ་ནང་འཕུར་འདུག་འདུག་ག་ཤི་འགྲོ་རེད། བརྩིས་ཚར་རེད། དེ་ན་བྲོས་ས་གཏན་ནས་མེད། བྲོས་ས་གཏན་ནས་ག་ས་གཏན་ནས་ཡོད་མ་རེད། ག་ནས་ཁང་པ་གི་ནང་ཕུག་འདྲ་འདྲ། རྩིག་པ་དང་རི་མ་འདྲ་འདྲ། བ་ལང་ལ་ག་འདུག་ཅིག་རྒྱག་འདུག་ཅིག་བལྟས་ན་དེ་ནས་ཁོ་ཡི་གྲོགས་བྱེད་སུ་ཡོད། འཇིག་རྟེན་གྱི་ཐོག་ལ་དགྲ་བོ་ཡོད་ན་བཟོ་ས་ཡོད། ག་ས་ཡོད། བྲོས་ས་ཡོད། དཔའ་བཅའ་ས་ཡོད། དེ་ནས་མྱི་ངོ་རྒྱུ་ངོ་དེ་འདྲ་བལྟས་ན་ཡང་འཇིག་རྟེན་གྱི་ཆད་པ་ཕལ་ཆེར་ཟེར་གྱི་དེ་འདྲ་ཆུང་ཆུང་། དེ་ནས་འཆི་བ་མི་རྟག་པ་ཟེར་དེ་འདྲ་ཡིན་མ་རེད། ཁོ་དྲག་རྒན་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་བརྩི་འོང་གི། གྲུབ་ཆེན་འཕགས་པ་ལྷ་ཟེར་མཁན་ཅིག་ཡོད་རེད། དེ་གིས་དེ་ནས་འཆི་ཡི་ཆེད་དུ་ཤི་བ་འདྲ་གསུངས་པ། སེམས་ཅན་ཐམས་ཅད་ཤི་ཡི་ཆེད་དུ་འོང་ཟིན་འདྲ་ཞིག་རེད། དེ་རེད་ཟེར། ད་དོན་དག་དེ་ཟེར། དེ་ནས་བཟའ་ཚང་མི་རྟག་ཚོང་འདུས་མགྲོན་པོ་འདྲ་ཟེར། བཟའ་ཚང་10་སྐོར་ཅིག་ཡིན་ན་འདྲ། བཟའ་ཚང་20་དེ་ཡོད་ན་30་དེ་ཡོད་ན་ཡང་ཚོང་འདུས་ཀྱི་མགྲོན་པོ་དང་འདྲ་འདྲ་རེད་ཟེར། ཚོང་འདུས་ཀྱི་མགྲོན་པོ་ཡོད་ར། གྲོང་ཁྱེར་ཆེ་ས་རྒྱ་ནག་འདྲ་འདྲ། ལྷ་ས་འདྲ། དེ་ནས་བལ་ཡུལ་འདྲ་འདྲ། རྒྱ་གར་འདྲ་འདྲ། དེ་ནས་དེ་འདྲ་གི་ཚོང་རྒྱག་ས་གི་ཚོང་འདུས་ཀྱི་ནང་འབུ་ཉོ་མཁན་ཟེར་མི་འདྲ། གཟི་ཉོ་མཁན་ཟེར་མི་འདྲ། བྱུ་རུ་ཉོ་མཁན་ཟེར་མི་འདྲ། མང་པོ་བཙལ་འོང་འདྲ། མང་པོ་བཙལ་འོང་དུས་དེ་ནང་དེ་རིང་ཚུར་འདུག་ཉི་མ་གཉིས་གསུམ་གྱི་རིང་ཚང་མ་འགྲོ་ཚར། ཅ་ལག་ཉོ་ནས་དེ་ནས་ཁ་ཁ་སོ་སོ་ག་རེ་ག་གི་བུད་འགྲོ་ར། དེ་དང་འདྲ་འདྲ་རེད། བཟའ་ཚང་ཡིན་ན་འཐོར་འགྲོ་རེད་མ་གཏོགས་ཚང་མ་ར་ར་རུག་རུག་བྱས་ནས་ཕ་མ་བུ་ཐམས་ཅད་མྱི་སེར་རྟག་པར་འཛོམས་འདུག་མ་ལ་ཚོང་འདུས་མགྲོན་པོ་དང་འདྲ་འདྲ་རེད་གསུངས། ངན་ཤག་འཐབ་མོ་མ་བྱེད་དིང་རི་བ་ཟེར་དེ་གསུངས། བཟའ་འཛིང་མ་དགོས་ཟེར། བཟའ་ཚང་མ་དཀྲུག་ཟེར། བཟའ་བཅོས་མ་བྱེད་ཟེར། དེ་ནས་དེ་ཡང་ངའི་ལོ་ནས་ནམ་རྒྱུན་ལ་བཟའ་འཛིང་རྐྱང་རྐྱང་གོ། ཁང་པའི་ནང་ལ་སྐྱ་ཕྲུག་ལྟར་སོང་བྱས། ཟ་རྒྱུ་ཡོད་ན་ནི་མེད་པས། འཐུང་རྒྱུ་ཡོད་ན་ནི་མེད་པས། གྱོན་རྒྱུ་ཡོད་ན་ནི་སྐད་ཟེར་སོགས། བཟའ་འཛིང་དེ་གཅིག་དགོས་དེ་ན་ཁོ་གཅིག་ངན་གྱི་ལོ་བཙལ་འོང་འདུག་ཉིན་གཉིས་མེད་པའི་བཟའ་འཛིང་རྐྱང་རྐྱང་གོ་འདུག་འཛུམ། དེ་ནི་ཅི་རུ་བཟའ་འཛིང་མི་དགོས་ལ་བསྡད་རྒྱུ་མི་ཡོང་བ་དེ་འདྲ། དགོང་མོ་གཅིག་སྐྱིད་ན་ཡག་གི་ཞིམ་གྱི་བྱེད། ཉིན་གུང་ཟ་མ་གཅིག་བཟོས་ན་ཡག་གི་ཞིམ་གྱི་བྱེད། ཡག་འགྲོ་ཟེར་ན་མི་འགྲོ་ཟེར། མི་འགྲོ་ཟེར་ན་ཡག་འགྲོ་ཟེར། སེའོ། ཕན་ཚུན་གཅིག་ལྟ་རེ་བྱེད། སྐད་ཆ་ཞིག་བཤད་ན་གཏམ་འཁྲུག་བྱེད། སྐད་ཆ་ཞིག་བཤད་ན་གཏམ་འཁྲུག་བྱེད་རེ་བྱེད་ར། གཅིག་གིས་ཡག་བཤད་ན་གཅིག་གིས་མི་བཤད། གཅིག་གིས་མི་བཤད་ན་གཅིག་གིས་ཡག་དེ་ནས་བཟའ་འཛིང་མི་ཐུབ། འཐབ་མོ་མི་བྱེད། ངན་ཤག་མི་བྱེད་ལ་རང་ཤུགས་མེད་པ། དེ་དེ་འདྲ་འབྱུང་། དེ་དེ་འདྲ་དེ་ཉེས་དམིགས་ཆེན་པོ། བསོད་ཟད་དྲང་མོ་རེད། འཛིང་འཛིང་ཁ་སྡུག་སྡུག་ཁ་གཉིས་སུ་བཞག་པ། དེ་ནས་ཚེ་མི་རྟག་པ་ཟེར་གྱི་ཁྱད་པར་དེང་སང་དུས་སྙིགས་མ་རེད། དུས་སྙིགས་མ་ཚེ་སྙིགས་མ་ཟེར། ཚེ་སྙིགས་མ་ཟེར་དུས་དེ་ནི་ཚེ་དེ་ད་ཕལ་ཆེར་ཡག་རེ་ཡག་ཚད་ཟད་ཚར། སྡུག་རེ་སྡུག་ཚད་ལུས་ཟེར་འདྲ། དེ་ལ་ཚེ་སྙིགས་མ་ཟེར། སྙིགས་མ་ཟེར། དེ་ནས་ནས་འདྲ་གྲོ་འདྲ་རྡོ་སིབ་ཚར་དུས་དེ་ནི་སྙིགས་མ་ལངས་ཟེར། རྡོ་ཤལ་འདྲ་འདྲ། སྲན་མ་འདྲ་འདྲ། ཡུག་པོ་འདྲ་འདྲ། སྐྱིད་སྡུག་གང་ཉིད་ལོག་ཡོད་ད་ཟེར། དེ་དང་འདྲ་འདྲ་དེ་ནི་ཚེ་སྙིགས་མ་ཟེར། ཚེ་རིང་པོ་དང་རིང་པོ་རྣམ་ལྔ་ཟེར་ཡོད་ད་ཟེར་རེད་དེ། ད་དེང་སང་དེ་འདྲ་མིན་འདྲ། ཕལ་ཆེར་ལོ་44ཡར་སོང་། 46ལྡན་གྱི་ནད་ཕོག་གོ། ནད་མ་ཕོག་ཤི་ནད་མ་ཕོག་ན་ཡང་རྐང་པ་བཞག་འོང་། སྙིང་གི་མི་རིང་འོང་ནས་མགོ་སེར་མ་རེད་གོང་ནས་མགོ་སེར། རྣ་ཤོ་ཡན་མ་རེད་གོང་རྣ་ཤོ་འདྲ་ཅིག་ཡན་ནས། དེ་ནས་རྐང་པ་བཞག་རྒྱུ། སྐྲ་སེར། སྙིང་གི་མི་རིང་རྒྱུ། ཁ་ནང་སོ་བུད་རྒྱུ། དེ་ནི་ཚང་མ་ཚེ་ཐུང་ཐུང་ཡིན་སོང་། མགྱོགས་པ་ཤི་རྟགས་ཡིན་སོང་། མགྱོགས་པ་གཤིན་རྗེ་ཆོས་རྒྱལ་གྱི་སྔས་ཤ་རྒྱག་རེད་ཟེར། སྐྲ་དཀར་དཀར་རེད་དེ་ཆ་གཅིག་རྒྱག་འོང་ཟེར། ད་ཁྱོད་སྐྲག་མང་འདུག་རྒྱུ་མིན་ཟེར། ངོ་ཤེས་ཅིག་ཟེར། ངོ་མ་ཟེར། དེ་ནས་སོ་བུད་འོང་གོང་ཆ་གཅིག་རྒྱག་འོང་ཟེར། ད་དུང་ཁྱོད་མགྱོགས་པ་ཅི་མེད་ཤོག་ཟེར། སོ་བུད་ལ་གཉིད་ལམ་གཉིད་ན་ཕལ་ཆེར་ད་ངི་རི་ནོག་ཟེར་དུས་ཤི་ཞིག་མེད་ཟེར་ར། སོ་དངོས་སུ་བུད་འོང་གོང་ན་མགྱོགས་པ་ཞིག་འགྲོ་གི་ཞིག་དེ་འཆི་རྟགས་ཅིག་ཡིན་སོང་། རྐང་པ་བཞག་མ་རན་གོང་ནས་བཞག་ཆ་མ་རན་གོང་ནས་ཆ་འོང་། དེ་ཡང་ད་གོང་རེད། ངོ་ཤེས་ཅིག་ཤོག་མགྱོགས་ལ་ལ་ཤོག་ཟེར། ཆ་ཐེངས་པ་གསུམ་རྒྱག་ཡོད་རེད། ངོ་ཤེས་ཅིག་ཟེར། ངོ་ཤེས་ཁ་ནས་མ་དང་ལྔ་ཡོད་ན་10། 10ཡོད་ན་100། 100ཡོད་ན་1000། 1000ཡོད་ན་ཁྲི་འབུམ་ཞེ་གོ་དགོས་རེད། སྲོག་རྐྱང་རྐྱང་གོ་ལ་རེད། ཟ་ནི་ར་མ་གྱོན་ནི་ར་མ། གཤིན་རྗེ་ཆོས་རྒྱལ་ཁུར་འགྲོ་ཞིག་བསམ་ནོ། དེ་ནི་ཕལ་ཆེར་ཤི་ཁ་ཁུར། དེ་ནི་གོས་གོ་ཟས་གྱོན་ན་གྱོན་ནི་ར་མ་རེད། གདན་ཅོག་ཙེ་གྱོན་ན་བཏིང་ནི་ར་མ་རེད། གོ་ནི་ར། ལྟོ་ཟ་མ་བྱས་ན་ཅིག་སྡུག་གོ་དེ་ཁ་རོ་ཅི་མ་རེད། དེ་ནི་ཅིག་ལྟོགས་ཀྱི་སྡུག་གོ་དེ། མང་ནི་ནས་མ་ཟ་རྒྱུ་ཡོད་མ་རེད། མང་རྫུན་མ་ཅིག་ཤིང་མང་ཅིག་ཡོང་ན་འདྲ་མི་འདྲ་ཅི་ཞིག་བཟོས་བསྡད་ཡོད་རེད། དེ་ནི་ཆོས་པ་ཆོས་པ་རྐྱང་རྐྱང་སྔོ་འདྲ་འདྲ། དེ་ནི་དེ་འདྲ་གི་ཁུར་དེ་འདྲ་ཞིག་བོད་འགྲོ། དེ་ནི་ཟ་རྒྱུ་འཐུང་རྒྱུ་རྒྱུ་གི་ནི་མི་འདང་འདང་ནོ་རྐྱང་རྐྱང་ཁ། ད་འོང་ལ་ཡུན་རིང་པོ་འདུག་རྒྱུ་ནོ་ཁ་ལོ་40ནོ་བརྩི་ཚར་ཡོད་མ་རེད། 40ནོ་བརྩི་ཚར་དེ་ཡུན་རིང་འདུག་རྒྱུ་ན་100ཞིག་འདུག་རྒྱུ་གི་ཞིག་ར་ནི། ཡང་ན་དེ་ནི་ལོ་100ཞིག་ཡང་ན་ལོ་70ཐམ། ལོ་70གི་ནང་འགྲོ་ཐུབ་མཁན་གྱི་དེང་སང་མྱི་100%ཡོད་ཁ་ཅིག་དེ་ནི་2%དེ་ནི་མ་རྩ་འགྲོ་ཐུབ་སྲིད་ཡོད་མ་རེད། ལོ་44ཡར་སོང་། 55ཡར་སོང་རེ་རེ་ཡོང་དུས་ནད་རེ་ཕོག་འདུག་བརྟག་དཔྱད་རེ་བྱེད་འགྲོ། ཡང་ན་ལྷ་ས་ཡར་འདྲ་རྒྱུ། ཡང་ན་མར་རྒྱ་ནག་ཁྲིན་ཏུའུ་ས་རུ་འདྲ་རྒྱུ་ཅིག་བྱེད་དུས་བརྟག་དཔྱད་རེ་བྱེད་འོང་དུས་ད་ཤི་རན་གི་ཟེར། ཤི་ནད་ཕོག་ཚར་ཟེར། བཅོས་རྒྱུ་ཡོད་མ་རེད་ཟེར། ད་ཤི་རེད་ཟེར། དེ་ནི་ཡུན་རིང་འདུག་མ་རེད། ཅིག་ཟླ་ཡར་སོང་རེ་ཆོག་གི་ནོ་ཚར་སོང་། དེ་ནི་དེང་སང་ནད་འདྲ་མི་འདྲ་མངལ་སྐྲན་གི་རིགས་ཟེར། མཆིན་པ་གི་རིགས་ཟེར། དེ་ནི་ཚོ་རེ་ལོ་50་60ར་རེ་ཡོང་དུས་དེ་ནི་ཁྲག་དྲི་གཅིག་ཕོག་འོང་དུས་སྐྲ་རེ་བུད་དུས་མགོ་མཆོག་ཅི་རེ་ཡོད་མ། ཕ་དགོས་ཚུར་དགོས། ཕ་ཟེར་ཚུར་བཏང་། ཐ་ན་དམ་རྫས་ཞིག་བསྟེན་ཐུབ་ཡོང་། ཕ་ཆེ་སེ་དེ་འདྲ་ཞིག་རྒྱལ་ཁམས་དེ་འདྲ་ཞིག་བུད་འགྲོ་སོང་ན་ང་ཚོ་དེ་འདྲ་ཞིག་འགྲོ་ཐག་ཆོད་རེད། ང་ཚོ་ཡང་དེ་འདྲ་འགྲོ་དགོས་ཐག་ཆོད་པ་རེད་དེ། དེ་ནི་དེ་འདྲ་ཡིན་དུས་དེ་ལས་བཟོ་ཐུབ་མ། དེ་ནི་སྐྱོ་མོ་ཞིག་འདུག་རྒྱུ་དེ་གལ་ཆེན་པོ། ལོ་ཆུང་དུས་ཟ་རྒྱུ་ཡོད་ན་ཡག་མོ་ཞིག་ཟ། ཆང་མི་འཐུང་། དག་མི་འཐེན། ཨ་རག་མི་འཐུང་། ཆང་དང་ཨ་རག་དེ་རྣམས་འཐུང་དགོས་འདུག་ཁོག་པ་ཐམས་ཅད་ལུས་པོ་ཐམས་ཅད་ཚོས། ནང་ཆ་ཐམས་ཅད་ཚོས་ཀྱི་ཚོས། འཐོར་རྒྱུ་འཐོར། སྐམ་རྒྱུ་སྐམ། ཞིག་རྒྱུ་ཞིག་འགྲོ་ཟེར། རང་སྲོག་རང་གིས་བཅད་དགོས་ཟེར་རེད། ཡིན་ན་ཡང་ཟ་མ་ཞིམ་པོ་ཟ། ཇ་ཡག་མོ་འཐུང་། གོས་ཡག་མོ་གྱོན། གཙང་སྦྲ་ཡག་པོ་བྱེད། དེ་ནས་ཁྱིམ་བཟའ་ཚང་ག་འདྲ་ཅིག་ཡོད་ན་དེའི་གི་ནང་ལ་ཟ་མ། དེའི་གི་ནང་ལ་ལྟོ་ཟ་མ་ཉོ་ཁུར་ཤོག་བཟའ་འཛིང་སྤྲང་མོ་མི་དགོས། ཐད་དེ་རིང་འཇིག་མི་འདུག་དེ་ནས་ཟ་མི་ར་འཐུང་མི་ར་ཁྲམ་པ་རྐྱང་རྐྱང་བྱེད། བསྲེ་རག་རྐྱང་རྐྱང་བྱེད། དེ་དེ་འདྲ་བྱས་ན་སྙིང་པོ་ཡོད་མ་རེད། དེ་འདྲ་བྱས་ན་ཅི་གང་ཡང་སོ་འོང་ཟེར་དང་གཞི་འོང་ཟེར་ཡོད་མ་རེད། མ་གཞི་མི་ཁ་ཁ་སོ་སོ་ལ་ང་ཚོ་ཡོངས་སུ་རྫོགས་པ་ལ་སྔོན་བསགས་བསོད་ནམས་ཟེར་མཁན། སྔོན་བསགས་ཀྱི་ལས་ཟེར་མཁན་དེ་ག་ག་གོང་བ་ཕལ་ཆེ་ས་རེད་དེ། སྤྲང་མོ་དང་སྤྲང་མོ་ཅིག་འཇོན་དགོས་བསམ་མཁན། ཟ་དགོས་བསམ་མཁན། འཇོན་དགོས་བསམ་མཁན་ཆུང་ཆུང་རེད། ང་ཚོ་ཚང་མ་དེ་ཡིན་ན་ཡང་ཡག་ལས་མ་ཐོན་ན་བསམ་རྒྱུ་དྲན་རྒྱུ་སྤྲང་མོ་ནོར་འཁྲུལ་ཡོད། དེ་ནས་ཆོས་དེ་སྒྲུབ་དུས་ཡིན་ན་ཡང་ཆོས་རང་གིས་སྒྲུབ། རང་གིས་ཉམས་ལེན་བྱེད། མ་ཎི་འདོན། འཁོར་ལོ་བསྐོར། ཕྲེང་བ་བགྲང་། ལོ་ཆེ་པོ་ཆུང་ཆུང་སུ་ཡིན་ན་ཕྱག་ཕུལ། འབུམ་ལྔ་དང་སྐྱབས་འགྲོ་འདོན། དེ་ནང་གལ་ཆེན་པོ། ཕྱག་སྐོར་སྒྲིབ་སྦྱོང་བྱེད། གསོལ་འདེབས་སྨོན་ལམ་བྱེད། དེ་འདྲ་གལ་ཆེན་པོ། དེ་ནས་ཆུ་མཆོད་པ་དང་སྤོས་དང་མེ་ཏོག་མར་མེ་ལ་སོགས་པ་ཡོད་ན་ཁང་པ་གཅིག་གི་ནང་བཏང་། ཁང་པ་རྒྱ་ཆེན་པོ་མཆོད་ཁང་དུ་ཅི་མེད་ན་ཅི་བཤད་མེད་པ། ཁང་པ་ཆུང་ཆུང་ཅིག་ཡོད་ན་དེའི་ནང་ནས་ཡིན་ན་སྤོས་རེ་ཐ་མ་ཆུ་གཙང་མ་རེ་བཀང་མཆོད་པ་བྱེད། དེ་ནས་གདུལ་བྱ་ཡུལ་བ་ཉམ་ཆུང་ནུས་མེད་དེ་འདྲ་ལ་བརྙས་ལས་བྱས་ནས་ཤན་ལྟ་ནས་སྣང་ཆུང་བྱས་ནས་དེ་རང་ཉིད་ཀྱི་སྡུག་ཟེར་ཙམ་གྱིས་དེ་གི་ཡིན་ཅི་ཐོག་ལ་མ། དེ་ནས་ཆོས་དེ་སྒྲུབ་དུས་ག་ལེ་ག་ལེ་ཞིག་སྒྲུབ། རྗེས་མ་རྗེས་མ་རྒས་འོང་དུས་བསམ་ན་རྒས་ལོང་ཡོད་ཤེས་མ། དེང་སང་ཡང་དགོས་པ་གློ་བུར་དུ་ཤི་བ་མང་རེད། ཁྲོ་ཆ་ཁེ་རུ་ག་ས་ཤི་སྲིད། ལོ་རེ་རེ་ལ་ཁྲོ་ཆ་ཁེ་རུ་ག་ཉིས་སྟོང་ཙམ་ཤི་སྲིད། བོད་རིགས་ཆ་མཚོན་སྤྱིར་འཛམ་བུ་གླིང་གི་ཐོག་ལ་ད་སྐྱེལ་མ་དགོས་པར་ལོ་ཉུང་ཅི་འདྲ་ཤི། དེ་ནི་ན་ཤི་ཅི་འཇོག་ཅི་འདྲ་རེད་ཟེར། སྡེ་པ་ཅི་འདྲ་རེད་ཟེར། རང་ཡང་དེ་གི་ཁྲིད་དུ་བབས་འོང་རེད། རང་ཡང་དུག་ལ་བབས་འོང་རྒྱུ་རེད། ལས་རྒྱུ་འབྲས་ཟེར་རྒྱུ་དེ་བསླུ་བ་ཡོད། དེ་རིང་མཆོད་པ་བཤམས། སྐོར་ར་བསྐོར། སྨོན་ལམ་བརྒྱབ། ཁ་འདོན་འདོན། དེ་འདྲ་བྱས་ན་དེ་གི་འབྲས་བུ་དེ་ཁྱོད་ལ་སྨིན་རྒྱུ་ཡོད་ཐག་ཆོད། ཁ་རོག་འབྲས་བུ་མེད་དེ་འདྲ་གཏན་ནས་རེད་རྒྱུ། དེ་རིང་གསུང་འདྲ་བྱས། སྡིག་པ་བྱས་དེ་བྱས་ན་ཁྱོད་ལ་འབྲས་བུ་དེ་སྡུག་མོ་ཅིག་འོང་ཐག་ཆོད། ལས་རྒྱུ་འབྲས་ཟེར་རྒྱུ་དེ་ང་ཚོ་བོད་རིགས་ཁེར་རོ་མ་རེད། སྐྱེ་འགྲོ་ཐམས་ཅད་ལ་ཁྱབ་བསྡད་རེད། ས་ཆ་རྡོ་ཆ་ཆ་དགེ་སྡིག་དེ་སུ་གིས་བསགས་ན་སུ་ལ། ཆོས་ལ་དད་པ་ཡོད་ནི་འདྲ་མེད་ནི་འདྲ་དེ་འདྲ་ཡིན། ཚང་མ་ནི་ཚང་མ་ཁོ་དེ་འདྲ་ཅིག་ཡིན་རེད། དེ་ནི་ཉ་སྟོང་ཚེས་བརྒྱད་དེ་འདྲ་ལ་ཤ་ཟ་སྤང་ཐུབ་ད། དཀར་ཟས་ལ་སྤྱོད་ཐུབ་ད། དེ་ནི་དེ་འདྲ་བྱེད་རྒྱུ་དེ་གལ་ཆེན་པོ་དྲང་མོ། ཤི་ནི་ཁ་ཟ་བཅད་ཐུབ་ན་དེ་ནི་རབ་བྱུང་རབ་ཏུ་གྱུར་པ་དེ་ཕན་ཡོན་ཆེན་པོ། ཉིན་ཞིག་སྲོག་བླུ་མི་ཞིག་སྲོག་བླུ་བྱིན་ཟེར་རྒྱུ་ཆུང་ཆུང་རེད། རང་ཉིད་ཀྱི་ཤ་བཅད་ཐུབ་ན་སྲོག་བླུ་དེ་ཡི་གྲོགས་ཡོད་མ། དེ་ནི་དེ་འདྲ་ཞིག་བཅད་མ་ཐུབ་ན་ཡང་ཟ་རྒྱུ་དེ་ཇེ་ཉུང་ནས་ཇེ་ཉུང་ཞིག་དེ་ནི་ཉིན་ཐོ་སྔ་སེ་ཁ་ཟོས་ཟིན་འདྲ། སྔ་སེ་གི་དེ་ནི་བཤད་བཤད་ཟིན་འདྲ། དེ་འདྲ་གཏན་ནས་བཟོ་རྒྱུ་ཡོད། བཟོ་ན་ཡང་དེ་ནི་བདེ་བ་ཚོ་ཁ་ཟ་རྒྱུ་དེ་ཇེ་ཉུང་དང་ཇེ་ཉུང་ཞིག་ཇེ་ཉུང་དང་ཇེ་ཉུང་ཞིག་དེ་ནི་མཐའ་ལ་ཕར་བཤད་བཤད་རྒྱུ་དང་ཁ་ཟ་རྒྱུ་འདི་ད་མི་ར་ནས་མི་ར་ནས་མཐའ་ལ་ཕར་མ་རྩ་གཅིག་མེད་ནི་ཅི་རེད་ཐུག་སྨོན་ལམ་དེ། དེ་ནས་ཉ་སྟོང་ཚེས་བརྒྱད་ཚེས་བཟང་དུས་བཟང་དེ་འདྲ་དེ་ནི་ཤ་སྤང་ཇེ་ཐུབ་ཏུ་ཆུང་ཐུབ་ཞིག་དེ་ཁྱད་པར་དུ་བླ་མ་གྲྭ་པ་འདོན་པ་འདོན་ས། ཁྱད་པར་དུ་ཞལ་གི་འདོན་ས་གཉིད་ཤི་ས་དེ་དེ་འདྲ་ལས་ཤ་གི་ཟ་མ་འདྲ་མི་འདྲ་མི་ཤོག་དཀར་ཟས་རྐྱང་རྐྱང་ཤོག་དེ་ནས་ཨ་གསག་ཤོག་མང་འཕེན། དེ་ནས་གཙང་མ་ཞིག་དེ་འདྲ་བྱས་ན་དེ་ནི་ཕན་ཡོན་ཆེན་པོ་ཡིན། དེ་མི་དགོས། དེ་ནས་དུད་ཚང་གཅིག་གི་ནང་མྱི་གཅིག་ཤི་སོང་ན་ཞལ་གི་མ་སོང་བར་བཟའ་ཚང་ཚང་མས་ཤ་མི་ཟ་ཤ་བཅད་དེ་འདྲ་བྱེད་ཐུབ་ན་དེ་ནི་ཕན་ཡོན་ཆེན་པོ་དྲང་མོ་ཡིན་རེད། དེ་ནི་ཤ་ཟ་རྒྱུ་ཇེ་ཉུང་ནས་ཇེ་ཉུང་ཉུང་རུ་ཉུང་རུ་གཏོང་མཐའ་ལ་གོ་གཅིག་ཕེ་ཟ་མི་དགོས་རེད་ཐུབ་པ་ཤོག་བསམ་སྨོན་ལམ་བརྒྱབ། དེ་ནི་ཚར་བཅད་ཅིག་མ་ཐུབ་ན་དེ་འདྲ་བཟོ་རྒྱུ་དེ་གལ་ཆེན་པོ། དེ་ནི་ཆུང་བ་རང་འཐུང་། དེ་ནི་ལོ་ཉུང་ཐམས་ཅད་བག་བརྒྱབ། དབུགས་མང་པོ་བྱུང་དཀའ་ལས་བརྒྱབ། ཡང་འགྲོ་མི་འགྲོ་གླ་བརྒྱབ། ཚེ་སྲོག་དང་འདྲ་མཉམ་བྱས་ན་དེ་ནི་གླ་བརྒྱབ། དེ་ནི་ཡང་འགྲོ་མི་འགྲོ་སྡུག་དཀའ་ལས་དྲང་མོ་བརྒྱབ། ནུ་མ་རེ་རེ་གཉིས་རེ་དངུལ་ཐམས་ཅད་ཕུད་གཏོང་། དེ་སྨྱོན་པ་དངོས་པོ་རེད། མྱི་མ་རེད། དེ་སྨྱོན་པ་དེ་འདྲ་བཟོ་རྒྱུ་གཏན་ནས་ཡོད་མ། ཤི་ནི་བསེ་རག་ཟ་མི་ར་འཐུང་མི་ར་དེ་འོག་གི་སྡུག་པ་རེད། དེ་ཡིན་ན་ཡང་ཁོ་བག་བརྒྱབ། ཁ་ཡི་ཉིན་མཚན་ཕྲ་ནས་དངུལ་ཐམས་ཅད་ལྟོ་བོ་ན་དེ་ཡ་རབས་ཟེར་རྒྱུ་མ། ལོ་ཆུང་ཆུང་ཐམས་ཅད་ཀྱི་ཡི་གེ་སྦྱོང་རྒྱུ་དེ་གལ་ཆེན། བོད་ཡིག་ལ་ཀ་ཁ་ག་ང་ཟེར་འབྲུ་30་མ་གཏོགས་ཡོད་མ་རེད། ཡི་གེ་འབྲུ་30་རྡོག་མ་30་མི་ཤེས་ཀྱི་ཅི་ཡོད། དེ་ནི་ཉིན་རེ་འབྲུ་རེ་སྦྱོང་དགོས། འབྲུ་30་དེ་ཤེས་ཚར་དུས་དེ་ནི་ཕལ་ཆེར་ཡུན་རིང་ལྡན་དང་རང་ཤུགས་ཙམ་དགེ་རྒན་མེད་ན་ཤེས་ཚར། ཀ་ཁ་ག་ང་འབྲུ་30་ཤེས་ཚར་དུས་དེ་ནི་དེ་ལ་ས་མགོ་ར་མགོ་བཞག་ནས་འདོན་བསྡད་དུས་ཤེས་ཡོང་ཟེར་སྣེ་ཞིག་ཐོག་མ། དེང་སང་ས་གནས་མང་པོ་ལ་ལོ་80་ཡོད་ཟེར། 70་ཡོད་ཟེར། 60་རེ་ཡོད་ཟེར། ཡི་གེ་སྦྱོང་ལ་ལོ་རེ་རེ་གཉིས་རེ་ཚར། ཡི་གེ་ག་དེ་ཤོག་དེ་སྦྱོང་འདུག་འདུག་བདེ་སྨོན་འདོན་ཤེས། བཟང་སྤྱོད་འདོན་ཤེས། སྟོང་བཤགས་འདོན་ཤེས། སྡེ་བ་དེ་འདྲ་མང་པོ་རེད་འདུག་དེ་ནས་ལོ་ཆུང་ཆུང་ཐམས་ཅད་ཡི་གེ་སྦྱོང་རྒྱུ་གལ་ཆེན་པོ། ཁ་པར་ལྟ་ས་ཁེ་རུ་ཡི་གེ་སྦྱོང་དགོས་འདུག་ཡི་གེ་མཁས་པ་རེད། རང་གི་འདོན་མི་དགོས། མྱི་ཕུད་རྩ་ཤེས་མི་དེ་འདྲ་རེད། གཞུང་ལས་མ་གཞུང་དགོས་སྣང་ཁ་མ་གཞུང་དགོས་སྣང་གླ་གཅིག་རྒྱུ་གླ་ཟས་གཅིག་ཚུར་ལ་རོགས་ཅི་ཞིག་རེད་ན་ཚུར་ལ་རྒྱུ་གཅིག་དང་དངུལ་གཅིག་ཚུར་ལ་སོང་ན་རེད། དེ་སྣང་ཁ་མ་ཚང་མ། ལྟ་བ་དེ་ནི་དེ་རྫུན་སྣེ་གཅིག་ཁ་ཡག་གོ་ཞིག་གོ་ཅི་ཁྲི་ཞི་འོང་རྒྱུ་སྣང་ཁ་མ། ལས་དགུ་སྣང་ཁ་མ། དོན་དག་ཡིན་སྣང་ཁ་མ། རང་དོན་ཡིན་སྣང་ཁ་མ། ཕལ་ཆེར་དེ་ལོ་ཉུང་ཐམས་ཅད་ཡི་གེ་སྦྱོང་བདེ་སྨོན་འདོན་ཤེས་ཤིག་བཟང་སྤྱོད་འདོན་ཤེས་ཤིག་དགོས་ཀྱི་ན་དེ་ལོ་ཆེ་པོ་རེ་འོང་དུས་ཤི་མ་ཐུབ་ན་ལོ་60་70་གོ་ཤི་མ་ཐུབ་ལྷག་བྱུང་ན་དེ་ཐ་མ་འདོན་ཆོག་ཁ་རོག་ཚེ་ཆོད་ལ་མ། དེ་དུས་བཟའ་ཚེ་རོགས་འདྲ་འདྲ་ཕལ་ཆེར་ལོ་ང་རུ་དང་ལོ་འདྲ་མཉམ་པོ་འདྲ་འདྲ། ད་ང་རུ་དང་ལོ་མཉམ་འདྲ་འདྲ། ང་རུ་དང་དེ་ནས་དུས་གཅིག་ཏུ་བྱས་ཟིན་འདྲ་གི་མྱི་ངོ་ཤེས་བཟང་འདྲ་ཕལ་ཆེར་ཚེ་ཤི་འགྲོ། རྒྱ་ལ་ཁྱོད་ལོ་60་འདུག་རྒྱུ་ན། ད་དེ་རིང་འཆི་བ་མི་རྟག་པའི་སྐོར་ནས་ཅུང་ཟད་ཞུ་ཟིན། དེ་ནི་འདི་གྲྭ་བ་ནི་མང་པོ་ཞིག་ན་ཉན་ཐུབ་ཀྱི་མ་རེད། ཉན་དཀའ་མོ་ཡོང་རེད། སློབ་སྦྱོང་གནང་རོགས་གྱིས། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།